ཏིས་གོ་ད་ཏིས་གོ་ད་ཨ་མ་གུ་ཇ་ཡོད་ལངས་གོང་ད། ད་ཕ་གི་དེ་ལོ་འདི་ལ་ཕ་གི་དེ་ད། ད་ཡིན་ན་ཆུ་ཁོ། ཏིས་གོ། ཧའི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ངའི་སྐུ་མིང་གི་ལ། ཌི་སི་ཊརབ་བྱེད་དང་། མང་པོ་བཟོས་ད། མང་པོ་བཟོས་ཨ་ནི་སར་པ་རའི་ཛི་སྤྲད་ན་ད། མང་པོ་བཟོས་ཨ་མང་པོ་བཟོས་ཨ་ནི་སར་པ་རའི་ཛི་སྤྲད་ཨ། གོ་ཏོ་གཡུག་ཤ་ཡོད། ཨ་ནི་ངའི་སྐྱེ་དམན་གྱི་བརྙན་ཐུང་གཟིགས་མཁན་ཚང་མ་ལོ་ལ་ང་རང་གི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡོད། ཨ་ནི་ཚོགས་ཞུགས་གནང་མེད་ན་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་རོགས་གྱིས། ད་ལྟ་བར་དུ་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ཐུགས་རྗེ་ཆེ། ཨ་ནི། ཆམ་པ་རྒྱག་རུ་རྒྱག་རུ་བྱེད་ཀྱི་འདུག་ད་ད་རིང་བརྙན་ཐུང་ད་ལྟ་ང་ཚོ་ག་པར་སླེབས་བསྡད་ཡོད་ལབ་ན། མའི་སོར་རུམ་ལ་སླེབས་བསྡད་ཡོད་རེད། ད་ང་ཚོ་ད་རིང་མཚན་གཅིག་དེ་ལ་བསྡད། ཨ་ནི་སང་ཉིན་མོ་འགྲོ་ཡ་རེད། སང་ཉིན་ཞོར་དེ་མའི་སོར་ནས་སྐྱེལ་ཡིན། ག་ཅི་ལབ་ན་ནང་ནས་སྐྱེལ་ན་ང་ཚོ་ཕར་སི་ཊི་འདི་ངས་ལ་སི་ཊི་ཊའིམ་ང་ཚོ་མོ་གནམ་གྲུ་ལེཊ་བྱེད་ར། ཨ་ནི་འོ་བྱས་ནས་སྔོན་ལ་སྐྱེལ་ག་ཡི་སླེབས་རེད། ཨ་ནི་དེ་སེབ་ཊི་ཡོད་དོ་ཡ། ད་ད་ལྟ་ནིའུ་སི་ག་རེ་གོ་སོང་ལབ་ན་མའི་སོར་སྦེང་ལོར་རོ་ཌི་ཀློ་སི་རེད་འདུག་ལབ་འདུག་ར། ཆར་མང་པོ་རྒྱག་འདུག་འོ་བྱས་ནས་ང་གཉིས་ཉི་མ་གཅིག་སྔོན་ལ་སྐྱེལ་ག་སླེབས་རེད། ལགས་སོ། ཨ་ནི་ད་རིང་། ཨ་ནི་ད་རིང་ང་གཉིས་བརྙན་ཐུང་ག་རེ་ཟེར་ལབ་ན། ད་བརྙན་ཐུང་འདི་ང་རང་ཐོག་ནས་རེད། ད་སི་པེ་ཤལ་རེད་ཡ། མོ་ང་ལ་ཨའི་ཌི་ཡ་འདྲ་ཁེ་གོ་ཤི་སྟེ་མ་ནམ་རྒྱུན་ན་མོ་ཨའི་ཌི་ཡ་མོ་རང་ཝིཤ་རེད། མོག་མོག་ཅེ་ལེན་ཇི་ར་མེན་ཅེ་ལེན་ཇི་ལབ་ནས། ད་ང་རང་ནམ་རྒྱུན་ནས་ང་དགའ་བོ་ད་མེད་ར་ནི་ད་མོ་ཆེད་དུ་བྱེད་དགོས་བྱེད་ར་ཏིས་ཏིས་ཡང་། གཞན་པ་ལ་ལྟ་ནི་མི་འདྲ་བི་ཌི་ཡོ་རུ་ཏིས་ཏིས་ད་ག་རེ་བྱེད་འོ་དོ་ང་རང་ཨའི་ཌི་ཡ་ཏིས་ཞིག་བཏང་ནི་མི་འདྲ་ངས་མོ་རང་ལ་སར་པ་རའི་ཛི་བི་ཌི་ཡོ་ཅིག་བཟོས་ཡོད། ཡེ། ལའིབ་ནང་ཐེངས་མ་དང་པོ་སར་པ་རའི་ཛི་ལབ་དགོས་རེད་ད་ང་། ད་ང་མོ་ཨ་ཅི་ཇི་ནི་རེད་ད་ཇི་ནི། ཇི་ནི་པ་རམ་པ་རམ་བུམ་ལ། What is your wish ལ་ཅི། གཉིད་དུ་ཤི་ག་ཁ་རོ་ཤི་ཉོས་ཡིན་ན། ཇི་ནི། ཇི་ནི་ག་ཅི་བེག་ན་ཡོད་རུ་པུ་ར་ག་རེ་དགོས་ལ་ནི། ཏིས་གོ་ད་200་སྟོན་ད་ངན་ལ། 200་སྟོན་ 200་ཨེ་འདྲ་བྱེད་ད། 200་གཉིས་འདུག་གེ། ངའི་བེག་ལ་ནང་ཤོང་ངེ་རེད་འདུག་ང་རང་བེག་ནང་ཁུ་སིམ་སིམ་ཁྱི་ལེན་པ་ངས་འདི་བེག་ཤོང་ངེ་རེད་འདུག་རོ། གཉིས་འདུག་ཤི། ལའིབ་ནང་ཐེངས་མ་དང་པོ་ང་གིཕ་རག་གོ་ར་ད་ཤི་ཡ། ད་ང་ཅོའི་སི་ཡག་པོ་མེད་ར་ཡིན་ནི་ད་མོ་སྣང་བ་འགྲོ་གི་ཡོད་ན་མེད་ན་ཧ་མ་སོང་། ཡིན་ནི་ཅ་ལག་གཅིག་ཤོར་ང་ར་མོ་སྣང་བ་འགྲོ་གི་རེད་ལབ་ངས་ཧ་གོ་ར། གཞན་པ་ད་ངས་ཅི་འདྲ་མི་འདྲ་དེ་ནི་བུ་མོ་ཨ་ཅེ་ཨའི་ཊམ་ཆུང་ཆུང་དེ་ནི་མང་པོ་ཉོས་ཡོད་ར། མོ་དགའ་གི་ཡོད་ན་མེད་ན་ཧ་མ་སོང་། ད་གིཕ་ཊི་ཨིས་གིཕ་ར། མོ་དགའ་གི་ཡོད་ཀྱི་ར་ང་ཧ་མ་སོང་། རླུང་འཁོར་སེ་ད་རླུང་འཁོར་པར་ཆས་ཤིག་ཧའི་མ། ང་འདི་གའི་རླུང་འཁོར་འདི་ང་ཆམ་པ་རྒྱག་རྒྱག་ཞིག་སྣ་ཁུང་ར་འགག་དེ་ཤི་ད། མིག་བཙུམ་དེའོ། མིག་བཙུམ་དེ་ཨ། ཇི་ནི་མི་ནི། ཨ་བེ། ཇི་ནི། ལ་ལ་པ་རླུང་འཁོར་སེ་ད། ཏིས་ཀོ། ཨེ་འདྲ་ཟེར་དེའོ་ང་ལྟོགས་ཤི་འགྲོ། ཇན་གྱིས་ཐེངས་མ་དང་པོ་ང་ལ་གིཕ་སྤྲད་སྐོར་ད། སྤྲད་སྤྲད་ཚར་ད་མང་པོ་ཡིན་ནའི་གིཕ་སྤྲད་དེ་ཡིན་མར་སར་པ་རའི་ཛི་འགྲོ། འདི་ལ། འདི་ལ་སེ་དུ། One, two, three. ཐ་རན། ཇི་ནི་མི་ནི་ཏེའོ། ག་རེ་ངས་གེ་ཤོ། མིག་གདངས་ད་མིག་གདངས་ད། གུ་རི་ཡ་རེད། མིག་གདངས། ཐ་རན། ཨམ་ཆི་ཅོག་ཅོག་བྱས་ཤི་ཁ་ཅིར། ཨ་རེ་ད་ཅི་མི་ནི་ས་ནི་འདི་ཡིན་ད། སར་པ་རའི་ཛི་ཡོད་ལོ་འདི་ལ་ཡོད་ད། ད་ལྟ་སའིཌ་ལ་བསྡད་ད། སའིཌ་ལ་བསྡད་ད། ད་ལོ་འདི་ལ་གི་ཌི་སི་ཊརབ་ལོ་འདི་ལ་ད་ཁ་ཡ་མ་ད། ད་འདི། འདི་ཁོ་ལ་མི་འདི་ཟ་བ། ཚང་མ་བསྡོམས་འདི་ནི་མང་པོ་རག་སྟེ་ར། ཊེ་ཌི་བེར་འདི་ནི་མང་པོ་འདི་ར། འདི་ཡང་སྙིང་རྗེ་མོ་འདུག་ཡ། སྙིང་རྗེ་ལ། སྙིང་རྗེ་མོ་འདུག་ཇི་ནི་པོ་ར་ལོ་འདི་ལ་ངོ་རོ་ངོ་རོ་བྱེད་དེ་བ་ནི། འདི་ཁ་ཆེན་རེད་ལ་ད། ད་མོ་སྙིང་རྗེ་ལོ་འདི་མཚམས་མཚམས་མོ་ཞིག་ཐོས་ར་གོ་མ་ར་འདི་ཕྱིན་ནས། ཉལ་ས་འགྲམ་ལ་ཉལ་དུས་མོ་སྙིང་གོ་ལོ་འདི་ལ། ཏེའོ་ལ་ནི། འདི་བུ་མོ་རེད་ཤག་ནི་ཁྱེད་ཁ་ཤོད། ག་མ་ར་ནི་ནེག་སི་ཕྲུ་གུ་བུ་མོ་ར་ནི་ཡའོ་ལ་ནི། ལོ་10་རྗེས་ལ། ད་འདི་ལོ་འདི་རེད། བུ་མོ་རེད་ཤག་ད། བུ་མོ་སྐྱེས་ཡིན་ཟེར་མོ། ག་མ་ར་ད་ནེག་སི་བུ་མོ་རེད། སྙིང་རྗེ་ལ། ཁྱེད་པིང་ཀ་ལར་ཉན་ཉན་ཡག་པོ་བྱུང་སོང་། ང་དེང་སང་པིང་ཡོད་ཨེ་འདི་པིང་འདི་པིང་ལའིཊ་འདི་བེ་བི་པིང་འདི་ག་དེ་ཤི། ཐུགས་རྗེ་གནང་ཐུགས་རྗེ་གནང་ཐུགས་རྗེ་གནང་། ཨ་མ་ཞེ་ན་ཨེ་འདི་ཉལ་འདི་ཚེ་ལ། ད་ང་ཤོང་གི་རེད་ད་འདི། ཟུར་ལ་བཞག་ད་ཤོང་གི་རེད་ལ་ད་ང་ཤོང་གི་རེད་ད། ཉལ་ས་སྙིང་གོ་ཟུར་ལ་བཞག་རེད་ནི་ཕྱིན། མ་རེད་ལས་འདི་མ་ཤོང་གི་རེད་སུར་ཀེས་ནང་། ཤོང་གི་རེད་ཁ་ཤོང་ཤི་ག་གཉིས་པ། མིག་བཙུམ་དེ་འོ་ཁྱེད་ཁ་རེད། མིག་བཙུམ་མར་སར་པ་རའི་ཛི་གཉིས་པ། One, two, three. ཇི་ནི། གཅིག་ཡོད་ག་རེ། རི་ཏིག་རོ་ཤན་དང་ཨེ་ཤྭ་ར་ཡའི་པིག་ཅར་བྱ། नींद आँखों से मेरी, नींद आँखों से मेरी, नींद मेरी जाने जाना ना। དེ་གཉིས། ཨ་མ་ཡེ་ཤུ་ཀྱང་ཉགས། ནོ་འགྲོ་སི་འགྲོ་མ་སི་ཉེ་བ་དེ། ཨ་མ་ཞེ་ན་ནའོ་ད་འགྲོ་མ་སི་ནི་འགྲིག་ཤག་ཇུ་བོར་ད་སྙིང་རྗེ། མིག་བཙུམ་མིག་བཙུམ་མིག་བཙུམ། Surprise, surprise. སར་པ་རའི་ཛི་ནམ་བར་གསུམ་པ། ཇི་ནི་མི་ནི་བུམ། གི་ཊར་རེད་ཤག་གི་ཊར་རེད་ཤག་གི་ཊར། མིག་ད་ནི་མིག་བཙུམ་དེ་གར་ད། ཨོ་གི་ཊར་ཡག་པོ་ཉོས་ཤག་གི་ཊར་ཀ་ལར་ཀ་ལར་དུ་གི་ཊར་ཀ་ལར། ཨ་མ་གི་ཊར་ཡིན་དུ་འགྲོ་ཡ་མེད་གི་དེ་རེད་ཤག་ཁ་འགྲོ་ཡ་མེད། ཁྱོད་སྐྲ་འདི་ལ་ཐུག་པ་ཐུག་རེ་ན་འགྲོ་གི་ཨ་མ་ཀ་ལར་སྙིང་རྗེ་མོ་འདི་ཉོས་ཤག་འདི་གཅིག་པོ་ཞེ་དྲག་ནའོ་འགྲོ་མ་སི་འགྲིག་ཡ་འགྲིག་ཤག་འདི་གཉིས་ཀ་ལར་ཡོད་དགོས་ཡོད། དེང་སང་ང་སྐྲ་མཚོན་མང་ང་གར་གྱི་གི་ཊར་ཉུང་བ་གར་གྱི་འགྲུལ་སྐོར་ད་སྙིང་རྗེ་མོ་དེ། ད་ཡ་ཅི་འདྲི་མི་འདྲི་སྐྱ་ངན་སྤྲད་དེ་ན་ཡ་ལུམ་མི་ད་ཡ་ཏིས་ཅི་འདྲི་མི་འདྲི་ཡ་གི་གཅིག་ཡོད་རོ། ཡང་གི་གཅིག་དེ་ཟུར་ལ་བཞག་ད་ཡ་ཏིས་གཅིག་ཡ་སར་པ་རའི་ཛི་ཏིས་ཡག་ག་ཅིག་ཏོ་ད། ང་རང་མིག་བཙུམ་གོ་ད་ཨི་མན་དར་ཕྱིན་ཁ་ཡིན་ན་ད་ང་སར་པ་རའི་ཛི་ཡོད་དགོས་ཡོད། ཨ་ཡོ་ང་དགའ་བོ་དོ་ཨེ་འདི་སར་པ་རའི་ཛི་ཨེ་འདི་སྤྲད་ར། One, two, three. ཐ་ན། ཏིས་གོ། ཆུ་བོ་ཚ་བོ་ཆུ། གི་ལཱ་སི་རེད་ཤག་འདི་ད། ཁ་ཕེ་ད་ད། རེད་ཤག་སྙིང་རྗེ་རེད་འདི་གོ་ཉོ་ཉོ་རེད། ཨ་མ་ཨེ་འདི་ཀིང་གི་ལཱ་སི་འདི་རེད་ཤག་ཁ་ཕེ་ད། ཀུའིན། སྙིང་རྗེ་མོ་ད། འདི་ང་ག་རེ་གནང་བ་འགྲོ་སི་ལ་ད། འདི་ཁོང་ཚོས་ག་རེ་ལ་སི་ལ་ད། དྲན་པ་བྱེད་སི། སེ་ར་མིག་རའིཊ་ཧོ། སེ་ར་མིག་རེད་ལ་སི། ཇ་འདམ་ག་ཅིག་ལས་ཀ་བྱེད་དགོས་རེད་ལ། མི་ནིང་ག་ལ་བར་ཧ་གོ། Live like a queen ལ་བར་ཧ་ས། Oh my god ང་འདི་མོག་ཡོད་ན་འགྲོ་སི་ན་བི། ཁོས་ཨེ་འདི་རོ་ཉོས་འདུག་ར། ང་གང་ནང་ཁྱེར་རོ། ང་ཀོན་ཕིའུ་སི་ད་ལྟ་ནས་ཀོན་ཕིའུ་སི་རེད་ཤག་ཡ་ཡ་འགྲིག Gift number one, gift number two, gift number three, gift number four. Four, four ཆགས་ཏེ། Four, five. Four ཆགས་ས་ར། ག་ཚོད་མང་ཐལ། Six, six, six. Five, four, five. One, two, three. ཀི་ལིབ་རེད་ཤག་ཨེ་འདི་ཀི་ལིབ་དགོས་མེད་ང་ཧ་གོ་ས། ཨ་ལེ་ཨ་ལེ་སྙིང་རྗེ་མོ་འདུག་ང་བསམ་པ་ནི། སྤྲང་རྩི། ཨ་ལེ་ཨ་ལེ་སྙིང་རྗེ་མོ་འདུག་ཀྱེ་འདི་ལ་རང་གི་ཅིག་ཡོད་ཀྱི། ཨ་ལེ་སྙིང་རྗེ་མོ་འདུག་ང་བསམ་པ་ནི་འདི་རེད་བསམ་མ་ས། ཨེ་འདི་ག་རེ་འདི་ཡ་འོ་འདི་རེད་བསམ་ང་ཨེ་འདི་གར་གི་མེད། ཡག་པོ་འདུག་ཡག་པོ་འདུག་མ་ཀ་ལར་འདི་སྙིང་རྗེ་དྲགས། དཀར་པོ་དང་འདི་པིང་འགྲོ་སྙིང་རྗེ། Oh my god ང་རྣ་བ་འགྲོ་གི་རྐྱང་ཡིན་རེད་ཤག་ད། ད་གིཕ་ཨེ་འདྲ་མང་པོ་ད་དངོས་གནས་བྱས་ན་ད་ཡོད་མ་རེད་ད། ཡིན་ནའི་ངས་ཅིག་གིཕ་འདི་གོང་ཆེན་པོ་ཨེ་འདྲ་གང་མ་རེད། གིཕ་མིན་ཏེ་ཏིས་ཅིག་སེ་ཀེན་ལཱསི་རེད། ལཱསི་རེད། ལཱསི་ལཱསི་གིཕ་ཅིག་ཡོད་ར། འོ་དེ་གོང་ཆེ་ཤོས་རེད། སྒོར་མོ་ག་ཚོད་སྤྲད་ཡིན་ལ་ད། འོ་དེ་ད་དེ་པི་འོ་ཇོ་ས་ཅི་འདུག་འོ་དེ་གཅིག་པོ་ཅིག་སྒོར་མོ་ངེས་ཀྱི་མི་འདུག་འོ་དེ་སྒོར་མོ་600སྤྲད། མི་ནི་སོ་ནས་སྤྲད་ཡིན་པ། ང་འོ་དེ་དོགས་པ་ས་ཤེལ་སྒོ་རེད་ཤོག་དེ་ཤེལ་སྒོ་ཧ་གོ་གི་ཡོད་ང་། གཞན་པ། ཨོ་ཨིན་མ་ཅི་ལོ་འདི་ལ་ཨ་མ་ང་རི་ཡ་གཡུག་ཤོག་ལ་ཟེར་བ། གཞན་པ་དེ་ཚོ་སྒོར་མོ་350 400ཨ་ནི་སྒོར་མོ་20 སྒོར་མོ་50 རྩེད་མོ་རྩེ་ལོ་འདི་ལ་རྩེད་མོ་རྩེ། ད་གིཕ་ནམ་བར་7རེད། གིཕ་ནམ་བར་7། ཅེ། One, two, three, four, five, six, seven ནོ། གིཕ་ནམ་བར་7། ལོ་འདི་མིག་ཚ་ཤི། ཐ་ར། ཁོ་ཚོར་བསྟན་དང་། ད་ང་ཡང་འདི་ལྟར་ཤོང་གི་མ་རེད་ངའི་སྐྲ་ལ། My baby. དེ་བསྟན་དང་འདི་བསྟན། གནང་རོགས་སོང་། འདི་ག་རེ་ལ་ད། འདི་ག་རེ་ལ་ད་ཡ། ཀི་ལིབ་རེད་ཤག་དེ། འདི་ཕྱུ་པ་ཕྱུ་པ་ག་ལ་གར་ཀི་ལིབ་མ་རེད་ད་ཨེ་འདི་རེད། མ་རེད་མ་རེད་ཕྱུ་པ་གར་དུ་མ་རེད་ཀི་ལིབ་རེད་དེ། ཨེ་འདི་རེད་དེ། ང་ཧ་གོ་གི་ཡོད་འོ་དེ་ངས་མ་ཆུང་ཆུང་སྐབས་སུ་གར་གི་ཡོད། དེ། ཕྱུ་པ་གང་མ་རེད། འདི་ད། ཨ་ནི་ཏག་ཏག་ཕྱུ་པ་ལ་ཏག་ལ་ནི་ག་འདི་བྱེད། ཡོང་གི་རེད། ཤ་ཕྱུ་པ་གང་འགྲོ་ཡོད་མ་རེད་ད་དེ། འདི་ལས་ཆེ་སྲིད། སྙིང་རྗེ་ལ་ཕྱུ་པ་གང་འགྲོ་ཡོད་མ་རེད། སའིཌ་ལ་ག་རེ་འདི་བྱེད་སྙིང་རྗེ་མོ་འདུག་ཌི་ཛའིན་ཡོད་ནའོ་འགྲོ། ཨ་མ། འདི་ལྟ་ཡིན་འདི་འགྲོ་རེད་ཤི་ནའོ་ད་འགྲོ། ཕྱུ་པ་ལ་ག་རེ་བྱེད་དུ་ཉོས་པས། འདི་ངས་འདི་སྒོར་མོ་50 50སྤྲད། ཕྱུ་པ་ལ་ག་རེ་བྱེད་དུ་ཉོས་པས། ཕྱུ་པ་ལ་འགྲོ་ཡོད་ར་མ་རེད་ཁྱེད་ག་ལ་ཡོད། ཕྱུ་པ་ལ་ཡིན་འདི་བྱེད་ནི་ག་རོ་ར། སྙིང་རྗེ་མོ་འདུག་ནའོ་འགྲོ་སོ། འདི་ལས་ཆེ་འདི་ལས་ཆེ་སྲིད་འདི་ལས་ཆེ་སྲིད། གོ་ཏོ་ཡུ་གོ་དང་། ཟེར་ཟེར། ཁོ་གེམ་རྩེ་མའིན་ཀྲེབ་རྩེ་འདུག་གེམ། ལ། ཁང་པ་ཁང་པ་གེམ་མའིན་ཀྲེབ་དཔེ་ངན་པ་བཟོས་འདུག་ཁོ་ཁང་པ། ཨ་མ་ཏུ་རི་ཏག་བཟོས། ཁང་པ་རྫིག་པོ་རྫིག་པོ་དེ་འདྲ་བཟོས་འདུག་ཁོ། ཏུ་རི་ཏག་མེད་ད་ཕར་འགྲོ་ནས་དེ། ཀོན་ཊེག་ཊར་དེ་འདྲ་བཟོས་མ་ཐུབ་དེ་འདྲ་ཁོ་བཟོས་ཁང་པ་སྙིང་རྗེ་མོ་དེ་འདྲ་ཁོ། ཨོ་ཏིས་ཏིས་ད་ལོ་འདི་ལ་ཁང་པ་དེ་ལས་རྫིག་ག་བཟོས་ཨ་ནི། དེ་ནས་རྫིག་ག་བཟོས་སར་པ་རའི་སི་ར་ཡིན། ལཱསི་ཞིག་ར་ད་འདི་ད་ཡོད་མི་ནི་སོ་ནི་ཉོ་རྒྱུ་ད་ང་ཡོད་འདི་འགྲོ་སོང་ཤེལ་སྒོ་དཀར་པོ་ཅིག་ཡོད་ཨེ་འདི་འགྲོ། Two and three. Three. ཤེལ་སྒོ་དཀར་པོ་དེ་ཡིན་པ་འགྲོ། Wow. ཨོ་ལོ་འདི་ལ་ཕ་གི་ད་ག་ལོ་འདི་ལ་ཕ་གི་གཏོང་གི་འདུག་ཤེལ་སྒོ་དཀར་པོ་དེ། ལགས་སོ་ཤེལ་སྒོ་དཀར་པོ་དེ། གར་ག་མ་གར་ར། མ་གར། ཨ་མ། འདི་ད། འདི་ད་ཡིན་གྱི་རེད་བསམ་མ་སོང་ངས། འདི་ཨེ་འདྲ་སི་ཊེན་ཌ་ཤེལ་སྒོ་དཀར་པོ་ཅིག་འདུག་འོ་དེ་རེད་བསམ་སོང་། སི་ཊེན་ཌ་ཁྱེད་ཚོ་ཕ་གི་ལོ་འདི་ལ་མཐོང་གི་འདུག་ཁོ་དེ་མའིན་ཀྲེབ་རྩེ་དེ་ཤེ། ད་འདི་ཤེལ་སྒོ་དེ་ག་རེ་གནང་བ་འགྲོ་སི་ལ་ད་ངེད་ཀྱི། འདི་ཨེ་འདྲ་ད་འདི་ནོར་མལ་ཤེལ་སྒོ་རེད་ཤག་ནི་འདི་ད། རེད་ནི་ང་པི་ཤེལ་སྒོ་གཞན་པ་པན་དེ་ཡོད། འདི་ད། དེ་བློ་ལྡན་འདི་ཆེན་པོ་མཐོང་གི་འདུག་བློ་ལྡན་ལ་མཐོང་ད། དེ་ད། ཀོན་ཀེབ་དང་ཀོན་ཝེག་སི་ལ་དེ་ར་འོ་དེ་ར། ཨོ་ཀོན་ཀེབ་དང་འོ་དེ་རེད། གདོང་པ་འདི་ཆེན་པོ་མཐོང་གི། འདི་ཡོད་ང་ལ་ཨེ་འདི་འགྲོ་ཡོད་ཤེལ་སྒོ་སྙིང་ཐུང་ཅིག 2X མི་རར། ནས་པའི་འདི་གོང་ཆེ་རེད། ག་ཚོད་སྤྲད། ཡིན་ལ་ཟེར་འདི་ལ་གོང་ཆེ་ཤོས་སྤྲད། འདི་ལ་སྒོར་མོ་600་སྤྲད། གཞན་པ་ཚང་མ་300་ཨེ་འདྲ་སྤྲད། འདི་ངེད་ཀྱི་རྐང་བཙུགས་ཉོས་ག་ན་འདི་ང་གིབ་མང་པོ་བྱས་ཨ་ནི་པེ་ཤ་ཏིས་ཉུང་ཉུང་ཡོད་རྒྱུ་རུ་མཐོང་སོང་ཨ་ནི། སྙིང་རྗེ་ལ། སི་ཊེན་ཌི། ཨ་མ་ད་ང་འདི་ཚོ་ག་ཁྱི་ནི་སྤྲོ་བར་ལྟ་ཤི་གི་ཇི་གོ་དུས་ཀྱི་ཡིན་ཤི་གི་མྱངས། གང་མ་ད་ཤོང་པོ་རང་། ངས་ནས་བཟོས་ན་ང་པར་སེལ་བཏང་བཞག་ཡོད་རེད། དེ་ཚོ་ར་བཟོས་ཡ་ར་མ་སོང་། ངས་ཧོ་ཟེར་བར་ད། འོ་དེ་ལས། འོ་དེ་ད་ངས་རྐང་བཙུགས་ཟེར་ར། ད་ང་ག་ཁྱི་འགྲོ་ཇི་གོ་ཚོ། ད་ང་ས་ཕ་ཟེར། ཏིས་གུ་ད་ཏིས་གུ་ད་ཨ་མ་གུ་ཇ་ཡོད་ལངས་གོན་ད། ད་ཕ་གི་དེ་ལོན་ད་ལ་ཕ་གི་དེ་ད། ད་ནི་ཆི་ཁོ། ཏིས་གུ། ཨ་ནི་གོན་ད་ཌིས་ཊབ་བྱེད་དོ་ལོན་ད་ལས་ཀྱི་མ་ནི་ཤེལ་སྒོ་ཡུས། ཁྱེད་ཚང་མ་ནང་ནའོ་འགྲོ་ཤོས་གང་བྱུང་སོང་ལབ། ལབ་ན་ཡོད་ང་ཚང་མ་ནའོ་འགྲོ་སོང་ཡ། འདི་ཨེ་འདི་འགྲོ་རེད་ཤག་འདི་དང་ཡ་འདི་ཀི་ལིབ། འདི་ཀི་ལིབ་འདི་ཨེ་འདི་འགྲོ་རེད་ཤག་གཅིག་ཆ་ཡིན་ཟེར་ད། འདི་ཀི་ལིབ་འགྲོ་ཨེ་འདི་འདི་དང་འདི་ཨེ་འདི་འགྲོ་རེད་ཤག་ཨེ་འདི་འགྲོ་རེད་ཤག་ད་དེ་ནང་ནས་ཚང་མ་ནའོ་འགྲོ་སོང་ང་ཡ། ཨ་ནི་གཅིག་བདམས་ལབ་ན་ཡ་ང་མོག་འདི། དམ་སར་ག་ཡིན་ནས་ལ་ད་ངའི་མོག་འདི་ཡོ། སྔས་མ་ནས་ང་ཨེ་འདི་ཁྱུན་འགྲོ་ནའོ་འགྲོ་སོ་སོ་སོ་བུ་མོ། ཧ། བུ་མོ་ཚང་མ་ཁྱུན་རེད་ལ་འོ་ད། ང་ཡིན་ནའོ་འགྲོ་སོ། ཨ་ནི་ཐུགས་རྗེ་གནང་། ལས་ན་ང་ལ་སར་པ་རའི་སི་ཐེངས་མ་དང་པོ་སྤྲད་ར། ཐེངས་དང་པོ་སྤྲད་ར་ད། ད་ཨེ་འདི་ལས་ཅིག་ཡ་འགོ་བཙུགས་འདུག་བ་འགོ། འགོ་བཙུགས་ཚར་ནས་སོ། ཨེ་འདི་ལས་ད་གཅིག་ར་ན་མང་པོ་ར་ཡི་ལས་ད་དངོས་གནས་རེད། ཧང་མ་སོ། ཧང་མ་སོ་ད་སར་པ་རའི་སི། ཅ་ལག་མང་པོ་སྤྲད་ཚར་སྤྲད་ཚར་ད་གང་བྱུང་མང་བྱུང་སྤྲད་ཚར་ད་ཡིན་ནའང་སར་པ་རའི་སི་སྤྲད་ཡིན་མ་ར་སར་པ་རའི་སི་ཐེངས་མ་དང་པོ་ར། ད་བི་ཌིའོ་བི་ཆ་འགྲོ་ར་ཡ་ག་ཅི་ལ་སྙིང་རྗེ་འདི་ངས་མོ་གོང་སེ་སླེབས་དུས་ག་ལ་བི་ཌིའོ་གང་མང་མང་བཟོས་ཡིན་ད་ལ་ད་ད་ད་རིང་ལོ་འགྲོ་ར་མོ་མོ་བལ་ནང་ལ་བི་ཌིའོ་གསུམ་ང་ཚོ་བི་ཌིའོ་གསུམ་ད་འདོད་འདི་ཕྱིན་ད་གྲ་སྒྲིག་ཕྱིན་འགྲོ་བར་ད་ད་འདོད་འདི་བི་ཌིའོ་བཞི་བ་ར་ཨ་ནི་ག་ལེ་ག་ལེ་ད་ང་མེད་ན་སྙིང་རྗེ་ཡང་མི་སིང་གལ་གཅིག་གིས་བཟོས་ཐུབ་མི་འདུག་ཡ། ཨ་ནི་སྙིང་རྗེ་ཨ་ནི་ས་ག་རེ་ལྟ་ངན་ཞེ་དྲག་ཞེ་དྲག་རང་མི་འདུག་ར། ང་མཉམ་དུ་ཡོད་ན་ག་ཡིན་ནི་ལྟ་ངན་ཡིན་ནི་མང་ང་འདུག་སྔོན་མ་ཡོད་རྒྱུ་དེ་ཚོ་རེད། ང་མཉམ་པོ་ཡོད་རྒྱུ་དེ་ཚོ་ད་ག་རེ་ཀ་པལ་ལ་མང་ང་འདུག་ར་ཡ། ཀ་པལ་ལ་ག་བྱེད། མོ་འདི་ངན་ལ་ཡོང་དུས་འགོར་ལ་ང་གཉིས་མང་ང་བཟོས་ཡིན་ད་ཨ་ནི་དེ་སབ་སི་ཀ་རའི་བར་འཕར་གི་རེད། ཨ་ནི་ལྟ་ངན་ཡིན་ནི་མང་ང་འབྱོར་གི་རེད་འདུག་ལ། འདི་ཕྱིན་ནི་གང་མང་མང་མོ་རང་སླེབས་པ་ད་བི་ཌིའོ་གང་མང་མང་ཤུགས་རྒྱག་ཡིན། ད་ལྟ་འདི་ལཱསི་འདི་ད་བི་ཌིའོ་འདི་ཨིན་དྲི་ཅིག་སྤྲད་ན་ཡང་བི་ཌིའོ་བི་ཅིག་ཆགས་འགྲོ་འདུག་འདི་བྱས་ནས་ལགས་སོ། འདི་སྤྲད་ན་གང་མིན་འདི་ད་ད་ང་གང་ནང་ཁྱི་འགྲོ་རུ་བསམ་བློ་འཁོར་དུས་འདི་ཁོ་རང་འཇིགས་གོ་ད་འདི་ཁོ་རང་འཇིགས་གོ་འདུག་མོ་ཅ་ལག་ཆེ་བ་རྔན་པ་ད་དེ་ཚོ་ནི་རྔན་པ་བཏང་རྒྱུ་དེ་ཚོ་ད་འདི་བི་ཌིའོ་ལས་བི་ཌིའོ་ཅིག་བཟོས་ཡོད་རེད། ངེད་ལ་ལས་ཚ་ཡིན་གྱི་རེད་མེད་དེ་ངེད་ལ་ཕལ་ཆེར་ཀི་ལོ་10་འདུག་ག་ཚོད་འདུག་ཀི་ལོ་ 8་འདུག་10་འདུག་ཨིན་དྲི་འགྲོ་ཞིག་འདུག་ལགས་སོ། ཨ་ནི་ཐུགས་རྗེ་གནང་། ང་ཡོད་དགའ་བསྡད་འདུག་ང་ལ་གིཕ་ཐེངས་མ་དང་པོ་རག་སོང་། རྗེས་བརྙན་ཐུང་ན་རྗེས་ཡོད་ལ་ཁྱེད་རང་ལབ་ད་ང་གླིང་མ་རང་། ཨ་ནི་རྗེས་བརྙན་ཐུང་ན་རྗེས་ཡོང་། ཨ་ནི་རྗེས་བརྙན་ཐུང་དེ་ཚོ་གང་མང་མང་ང་དུག་ལོག་དང་ཨེ་འདྲ་ག་ཅིག་བཟོ་ཡ་ཊ་རའི་བྱེད་དགོས་བསམ་སོང་ད། ཨ་ནི་གཞན་མི་ན་རོགས་པ་མཉམ་དུ་ཅེ་ལེན་ཇི་འགྲོ་ཡ་ཨེ་འདྲ་འགྲོ་ཡ། དུག་ལོག་ག་ཅིག་བཟོ་དགོས་བསམ་སོང་། ཨ་ནི་ལྟ་གི་ལྟ་གི་བྱེད་དགོས་ཧོལ་དང་ཨེ་འདྲ་ཡ་འོ་དེ་བཟོ་དགོས་བསམ་སོང་། ཨ་ནི་ལྟ་འོ་ད། ད་དེ་ཆུ་ཊི་ལས་ནས་ཟླ་བ་གཅིག་ནང་ཡོད་མི་མང་ཆེ་བ་ང་གཉིས་ལ་རྒྱབ་སྐྱོར་མང་པོ་གནང་འདུག་ཨ་ནི་ཚང་མ་ནང་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་མཚམས་བཞག་ར་ལོ་འདི་ཌིས་ཊབ་བྱེད་འདུག་སེད་ནས་ཁང་པ་བཟོས་དེ་ར་ད་གོ་མོ་བལ་ནང་། ཡ་ཡ། Okay, bye. Bye. ཚེ་རིང་།